The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་10གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་དམ་པ་ཇི་མི་ཀར་ཊར་མཆོག་གི་ལོ་རྒྱུས་རྗེས་དྲན་གུས་འདུད་དང་འབྲེལ་གཞུང་འབྲེལ་གྱི་ཕུང་མཆོད་མཛད་སྒོ་གཟབ་རྒྱས་ཤིག་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ནང་ལ་བྱིའུ་ཆམ་ནད་ཀྱིས་མི་གཅིག་འཆི་སྐྱོན་བྱུང་བའི་གནས་ཚུལ་ཐོག་མ་དེ་བྱུང་ཡོད་ཀྱང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མི་མང་སྤྱི་ཡོངས་ལ་འགོས་ཁྱབ་ཡོང་རྒྱུའི་ཉེན་ཁ་མི་འདུག་ཅེས་གསུངས་པའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་སྲིད་འཛིན་དམ་པ་ཇི་མི་ཀར་ཊར་མཆོག་གི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་ལ་རྗེས་དྲན་ཞུ་རྒྱུའི་ཆེད་དུ་ཨ་མི་རི་ཀའི་གཞུང་འབྲེལ་གྱི་ཉིན་གྲངས་དྲུག་གི་རིང་ལ་ཕུང་མཆོད་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དེ་དག་ཁ་སང་ཕྱི་ཚེས་9ཉིན་མོ་མཇུག་སྒྲིལ་གནང་སྟེ། མཐའ་མ་དམ་པ་ཁོང་གི་སྐུ་ཕུང་དེ་འཁྲུངས་ཡུལ་ཇོར་ཇི་ཡའི་ནང་ལ་དུར་འཇོག་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཁ་སང་ཝ་ཤིང་ཐན་གྱི་རྒྱལ་ཡོངས་ལྷ་ཁང་ཆེན་མོ་ཡི་ནང་དུ་ཨ་མི་རི་ཀའི་སྐུ་འཚོ་བཞུགས་ཡིན་པའི་སྲིད་འཛིན་ལྔ་པོ་ལྷན་འཛོམས་ཀྱིས་སྲིད་འཛིན་དམ་པ་ཁ་ཊར་གྱི་ཕུང་མཆོད་མཛད་སྒོ་ལ་མཉམ་ཞུགས་བྱས་པ་དེ་ནི་མཐོང་དཀོན་པོ་ཞིག་རེད། སྲིད་འཛིན་བྷའི་ཏེན་གྱིས་1976ལོ་ནས་འབྲེལ་བ་བཟང་པོ་ཡོད་པའི་སྲིད་འཛིན་དམ་པ་ཁ་ཊར་ཆེད་དུ་མྱ་ངན་གྱི་གཏམ་བཤད་སྤེལ་འདུག། I was the first senator outside of སྐབས་དེ་དུས་ང་རང་གྲོས་ཚོགས་གོང་མའི་འཐུས་མི་ཞིག་ཡིན། ང་ནི་མངའ་སྡེ་ཇོར་ཇི་ཡ་ཕུད་པའི་གྲོས་ཚོགས་འཐུས་མི་དང་པོ་དེ་དང་། གཅིག་བྱས་ན་དམ་པ་ཁོང་སྲིད་འཛིན་འོས་མི་བཞེངས་རྒྱུ་ལ་རྒྱབ་སྐྱོར་བྱེད་མཁན་འཐུས་མི་དང་པོ་དེ་ཡིན་སྲིད། ངས་དེ་དུས་ནས་ཁ་ཊར་ལ་གཤིས་རྒྱུད་བཟང་པོ་ཡོད་པ་ལ་བརྟེན་ནས་ཁོང་ལ་རྒྱབ་སྐྱོར་ཞུས་པ་ཡིན། Character. 1976ལོར་ཁ་ཊར་གྱི་ཆབ་སྲིད་ཁ་གཏད་སྲིད་འཛིན་དམ་པ་ཇེ་ཕོར་ཌི་བུ་གིས་ཀྱང་ཁོང་རང་ཉིད་ཀྱི་པཱ་ལགས་དམ་པས་བྲིས་པའི་མྱ་ངན་ཞུ་ཡིག་དེ་སྒྲོག་སྦྱང་ཞུས་འདུག། Honesty. བདེན་པ་བདེན་ཐུག་དང་སྐད་ཆ་དྲང་མོ་བཤད་མཁན་ནི་ཁ་ཊར་གྱི་ངོ་བོ་ཞིག་ཏུ་གྱུར་ཡོད་པ་རེད། With the name Jimmy Carter. དེ་བཞིན་ཇེ་སན་ཁ་ཊར་གྱིས་ཁོང་གི་མེས་པོ་དམ་པ་དེས་གསར་འཛུགས་གནང་བའི་ཁ་ཊར་ལྟེ་གནས་ལ་བསྔགས་བརྗོད་བྱས་པ་དང་། ལྟེ་གནས་དེས་ནད་ཡམས་ལ་འཐབ་རྩོད་བྱས་ནས་འཛམ་བུ་གླིང་གང་སར་རེ་བ་དང་ཞི་བདེ་བསྐྲུན་ཡོད་པ་རེད། Essentially, he eradicated a disease. རྩ་བའི་ཆ་ནས་བཤད་ན་དམ་པ་ཁོང་གིས་བརྩེ་བ་དང་གུས་བརྩི་གིས་ནད་གཞི་དེ་ཚོ་མེད་པ་བཟོས་ནས་འཛམ་བུ་གླིང་ལ་ཞི་བདེ་བསྐྲུན་པ་རེད། བརྩེ་བ་དང་གུས་བརྩིའི་ཐོག་ནས་རྒྱལ་ཁབ་དེ་ལ་སྣེ་ཁྲིད་པ་རེད། Love and respect. ཁ་སང་ཝ་ཤིང་ཐན་དུ་འཚོགས་པའི་ཕུང་མཆོད་མཛད་སྒོ་མཇུག་གྲུབ་རྗེས་དམ་པ་ཁོང་གི་སྐུ་ཕུང་དེ་མཁའ་ལམ་བརྒྱུད་ནས་སོ་སོ་ཡི་ཕ་ཡུལ་ཇོར་ཇི་ཡ་ཡི་ཕ་ལན་སི་གྲོང་རྡལ་ལ་གདན་ཞུ་བྱས་འདུག། སྐབས་དེར་ས་གནས་མི་མང་བརྒྱ་ཕྲག་མང་པོ་བང་བསྒྲིགས་ནས་དམ་པ་ཁོང་གི་མཐའ་མའི་འགྲུལ་བཞུད་དེ་ལ་སྐྱེལ་མ་ཞུས་ཡོད་པ་དང་། དེའི་ནང་དུ་དབྱིན་ཇིའི་གྲོས་ཚོགས་འཐུས་མི་ཟུར་པ་ཞིག་ཀྱང་སླེབས་འདུག། It is a sad occasion. དེ་ནི་ཡིད་སྐྱོ་བའི་དུས་ཚོད་ཅིག་རེད། ཇི་མི་ཁ་ཊར་འདས་གྲོངས་སུ་ཕྱིན་པ་དེ་ནི་ཨ་མི་རི་ཀ་དང་འཛམ་བུ་གླིང་ཚང་མ་ལ་མཚོན་ན་གྱོང་གུད་ཆེན་པོ་ཞིག་རེད། Of Jimmy Carter. དམ་པ་ཁོང་གི་སྐུ་ཕུང་དེ་སྐུ་ཟླ་དམ་པ་རོ་སི་ལིན་ཁ་ཊར་གྱི་སྐུ་ཕུང་དང་ལྷན་དུ། དམ་པ་ཁོང་སྲིད་འཛིན་གྱི་ལས་གནས་འཁྱུར་རྗེས་མི་ཚེ་ནང་གི་དུས་ཚོད་མང་ཆེ་བ་བྱེད་ས་ཕ་ལན་སི་གྲོང་རྡལ་གྱི་རྒྱ་ལྕང་ཞིག་གི་འོག་ཏུ་དུར་འཇུག་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེན་ཧྥ་ར་བ་ལགས་ནས་ཇོར་ཇི་ཡ་གི་ཕ་ལན་སི་གྲོང་རྡལ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨ་མི་རི་ཀའི་ནང་ལ་བྱིའུ་ཆམ་ནད་ཀྱིས་མི་གཅིག་འཆི་སྐྱོན་བྱུང་བའི་གནས་ཚུལ་ཐོག་མ་དེ་བྱུང་ཡོད་ཀྱང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གསུངས་དོན་བྱས་པ་ཡིན་ན། བྱིའུ་ཆམ་ནད་དེ་མི་མང་སྤྱི་ཡོངས་ལ་འགོས་ཁྱབ་འགྲོ་རྒྱུའི་ཉེན་ཁ་མེད་པའི་སྐོར་ལ་འདི་གའི་གསར་འགོད་པ་ཌོར་མེ་ཁོ་ཝ་གིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་ནང་ལ་བྱིའུའི་ཆམ་ནད་H5N1ཟེར་བ་དེའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་མི་དང་པོ་དེ་ནི་ལུའུ་ཛི་ཡ་ནའི་མངའ་སྡེའི་འཕྲོད་བསྟེན་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ལོ་ན་65སོན་པ་དང་ནད་རིགས་གཞན་ཡོད་པ་དང་། དེ་བཞིན་རི་འདབས་དང་སྒོ་ཟོག་ཁྱིམ་བྱ་དང་འབྲེལ་བ་ཡོད་མཁན་ཞིག་ཡིན་པ་རེད། སྔ་ལོ་2024འགོ་སྟོད་ནས་བཟུང་བྱིའུ་ཆམ་ནད་དེ་མི་ལ་འགོས་ཁྱབ་བྱུང་བའི་གནས་ཚུལ་ཁག་66ཙམ་བྱུང་ཡོད་པ་རེད། This is really a plague. It's called བྱིའུ་ཆམ་ནད་ཞེས་པ་འདི་ནི་དངོས་འབྲེལ་དུ་རིམས་ནད་ཞིག་རེད། འོན་ཀྱང་འདི་ཡིས་མི་ལ་ཡང་གནོད་སྐྱོན་ཡོང་གི་ཡོད་རེད། ཨ་མི་རི་ཀའི་ནང་ལ་ནད་རིམས་འདིའི་རྐྱེན་གྱིས་འདབ་ཆགས་ས་ཡ་མང་པོ་འཆི་སྐྱོན་བྱུང་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་འདབ་ཆགས་ཀྱི་ཆམ་རིམས་ཞེས་འབོད་པའི་བྱིའུ་ཆམ་ནད་འདིས་སྔ་ལོའི་ཕྱི་ཟླ་3པ་ནས་བཟུང་བ་ཕྱུགས་ཁྱུ་ཚོགས་900ལྷག་ཙམ་ཞིག་ལ་འགོས་ཁྱབ་བྱུང་ཡོད་པ་རེད། འོན་ཀྱང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བྱིའུ་ཆམ་རིམས་འདི་མི་སྤྱི་ལ་འགོས་ཁྱབ་ཀྱི་ཉེན་ཁ་ཆེན་པོ་དེ་ཙམ་མེད་པ་རེད། It's not circulating in humans. ཆམ་ནད་དེ་མིའི་ཁྲོད་དུ་ཁྱབ་གདལ་འགྲོ་གི་མི་འདུག་ཡིན་ན་ཡང་སྒོ་ཕྱུགས་སེམས་ཅན་དང་ཁྱིམ་བྱ་སོགས་དང་འབྲེལ་བ་ཡོད་མཁན་ཚོ་ལ་ད་ལྟ་རྒྱུན་བསྲིངས་ནས་ཁྱབ་གདལ་འགྲོ་གི་ཡོད་པའི་གནས་ཚུལ་མཐོང་མ་བྱུང་། དེའི་བར་ན་ཨ་མི་རི་ཀའི་ཕྱི་རོལ་དུ་འདས་པའི་ལོ་ངོ་20ཙམ་གྱི་དུས་རིང་ལ་བྱིའུ་ཆམ་ནད་འགོས་ཁྱབ་བྱུང་བའི་གནས་ཚུལ་ཁག་950ལྷག་ཙམ་བྱུང་ཡོད་པ་རེད། I think that it is impossible. ངའི་བསམ་ཚུལ་བྱས་ན་H5N1བྱིའུ་ཆམ་ནད་འདིའི་ཉེན་ཁ་སྣང་ཆུང་བྱེད་ཐབས་ཡོད་མ་རེད། འདིའི་ནད་འབུ་ཡིས་ཀོ་བིད་19ནད་རིམས་ལས་ལྷག་ཙམ་གྱི་རིམས་ནད་ཞིག་བཟོ་རྒྱུའི་ནུས་པ་ཡོད་རེད། དེའི་བར་ན་ཨ་མི་རི་ཀའི་འཕྲོད་བསྟེན་མི་སྣ་ཁག་གིས་གསུངས་དོན་བྱས་ན། ལུའུ་ཛི་ཡ་ནའི་ནད་པ་འདི་ལ་ནད་འབུ་རིམ་འགྱུར་གྱིས་ནད་གཞི་ཇེ་སྡུག་ཏུ་སོང་ནས་འཆི་སྐྱོན་བྱུང་ཡོད་པ་རེད། དེར་བརྟེན་འཕྲོད་བསྟེན་ལྟ་སྐྱོང་མི་སྣ་ཁག་གིས་བྱིའུའི་ཆམ་ནད་དེ་རིམ་པས་ཉེན་ཚབས་ཆེ་བའི་ནད་འབུ་ཞིག་གི་ཚུལ་དུ་མི་ལ་ཁྱབ་གདལ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། This thing, ད་ལྟ་སྐབས་འདི་ལ་ནད་རིམས་འདི་མིའི་འཕྲོད་བསྟེན་ལ་ཉེན་ཁ་དེ་ཙམ་ཡོད་མ་རེད། ཡིན་ན་ཡང་ཁྱིམ་བྱ་དང་སྒོ་ཕྱུགས་སེམས་ཅན་གྱི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ནད་རིམས་འདི་འགོས་ཁྱབ་ཡོང་ཉེན་ཆེ་བ་ཡོད་རེད། སྒོ་ཕྱུགས་སེམས་ཅན་གྱི་སྨན་པ་ཚོས་བརྗོད་དོན་བྱས་ན་ཁྱིམ་སྡོད་ཞི་མི་ཚོ་ལ་ཡང་བྱིའུའི་ཆམ་ནད་འདི་འགོས་ཁྱབ་འགྲོ་རྒྱུའི་ཉེན་ཁ་ཆེ་བ་ཡོད་པ་རེད། The Voice of America ཨ་རིའི་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་གསན་རོགས་གནང་། الرئاسة تعلن أن الرئيس هو جوزيف عون. དཀྱིལ་ཤར་མངའ་ཁུལ་གྱི་ནང་ལེ་པ་ནན་གྱི་གྲོས་ཚོགས་ཀྱིས་རེས་གཟའ་ཕུར་བུའི་ཉིན་མོ་ཡུལ་དེའི་སྤྱི་ཁྱབ་དམག་དཔོན་ཇོ་སེབ་ཨོན་སྲིད་འཛིན་གསར་པ་ལ་འོས་འདེམས་གནང་ཡོད་པ་རེད། ལེ་པ་ནན་གྱི་གྲོས་ཚོགས་ཀྱིས་ཨ་མི་རི་ཀའི་མོས་མཐུན་རྒྱབ་སྐྱོར་བྱས་པའི་དམག་སྤྱི་ཞིག་སྲིད་འཛིན་གསར་པ་ལ་འོས་འདེམས་བྱས་པ་འདི་ཡིས་ཡུལ་འདིའི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་ཟ་བྷོ་ལ་སྒྲིག་འཛུགས་ཀྱི་ཤུགས་རྐྱེན་དེ་དག་ཇེ་ཆུང་དུ་ཕྱིན་པ་མངོན་གསལ་ཡིན་པ་རེད། དེ་བཞིན་ཟླ་བ་སྔོན་མ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་སྲིད་དབང་ནས་ཕྱིར་དབྱུང་བཏང་བའི་གནས་ཚུལ་འདི་ཐེ་བའི་ཨི་རན་གྱི་མཐུན་ཕྱོགས་སྒྲིག་འཛུགས་ཁག་གི་ནུས་ཤུགས་ཉམས་རྒུད་འགྲོ་བཞིན་པའི་གནས་སྟངས་ལ་བརྟེན་ནས། ད་རེས་ལེ་པི་ནན་གྱི་སྲིད་འཛིན་གསར་པ་འོས་འདེམས་བྱས་ཚུལ་འདི་ཡིས་ལེ་པི་ནན་གྱི་ནང་ཁོངས་སུ་གཅིག་པུ་མ་ཡིན་པར། དཀྱིལ་ཤར་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་སྲིད་དབང་གི་གནས་སྟངས་ལ་འགྱུར་ལྡོག་ཕྱིན་པའི་གནས་ཚུལ་ཞིག་མཚོན་གྱི་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་མི་མང་བརྒྱ་ཕྲག་མང་པོས་སྲིད་འཛིན་ཡུན་སུག་ཡུལ་གྱི་གཞུང་འབྲེལ་གཟིམ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། སྲིད་འཛིན་ཡུན་སུག་ཡུལ་ཉེས་དོན་འདྲི་ཞིབ་པས་འཛིན་བཟུང་བྱེད་རྒྱུ་ནས་སྲུང་སྐྱོབ་བྱེད་རྒྱུའི་སྐད་འབོད་བྱེད་བཞིན་པ་རེད། རེས་གཟའ་ཕུར་བུའི་ཉིན་མོ་མཐོ་རིམ་མི་སྣའི་རུལ་སུངས་ཉེས་དོན་ལས་ཁུངས་ཀྱི་འདྲི་ཞིབ་མི་སྣ་ཁག་གིས་སྲིད་འཛིན་ཡུན་སུག་ཡུལ་དོ་དམ་བྱེད་རྒྱུར་ཁོང་གི་གཟིམ་ཁང་དུ་འཛུལ་བ་མཐོང་རྒྱུ་མེད་ཀྱང་། སྲིད་འཛིན་ཡུན་གྱི་རྒྱབ་སྐྱོར་བ་ཚོས་གནམ་གཤིས་གྲང་ངར་ཆེ་བ་ལ་འཛེམ་མེད་ཀྱི་ཐོག་ནས་ཁོང་སྲུང་སྐྱོབ་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་གཞུང་གི་འདྲི་ཞིབ་ལས་ཁུངས་ཀྱི་མི་སྣ་ཁག་དང་བདེ་འཇགས་ཉེན་རྟོག་པ་བརྒྱ་ཕྲག་ཙམ་ཞིག་གིས། སྲིད་འཛིན་ཡུན་སུག་ཡུལ་འཛིན་བཟུང་བྱ་ཐབས་བྱས་ཡོད་ཀྱང་། སྲིད་འཛིན་གྱི་སྐུ་སྲུང་དམག་མི་ཚོས་བཀག་འགོག་བྱས་ཏེ་ཁོང་དོ་དམ་འཛིན་བཟུང་བྱེད་ཐུབ་མེད་པ་རེད། སྔ་ལོ་ཕྱི་ཟླ་12ཀྱི་ཚེས་3གྱི་ཉིན་མོ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་རྒྱལ་ཡོངས་ཀྱི་ནང་ལ་ཛ་དྲག་དམག་ཁྲིམས་བཀོད་འདོམས་ཀྱི་གསལ་བསྒྲགས་གནང་བའི་རྐྱེན་གྱིས། ཡུལ་འདིའི་ནང་ལ་སྲིད་དོན་གྱི་དཀའ་རྙོག་དེ་འགོ་འཛུགས་བྱས་ཡོད་པ་རེད། དེའི་མཇུག་འབྲས་སུ་གྲོས་ཚོགས་ཀྱིས་འོས་བསྡུའི་ལམ་ནས་སྲིད་འཛིན་གྱི་བཀའ་ཁྱབ་དེ་ལག་ལེན་བསྟར་རྒྱུར་བཀག་འགོག་བྱེད་ཐུབ་ཡོད་པ་དང་། དེ་བཞིན་ཕྱི་ཟླ་12ཀྱི་ཚེས་14ཉིན་མོ་ཕྱོགས་འགལ་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་ཀྱིས་འོས་བསྡུའི་ལམ་ནས་སྲིད་འཛིན་གྱི་སྲིད་དབང་ཕྱིར་བསྡུ་བྱས་ཏེ། ཁོང་གི་ཐོག་ལ་ཉེས་དོན་གྱོད་འཛུགས་གནང་ཡོད་པ་རེད། མཐའ་དོན་དུ་ལྷོ་ཀོ་རི་ཡའི་རྩ་ཁྲིམས་ཀྱི་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཡུན་སུག་ཡུལ་ལས་གནས་ནས་གནས་དབྱུང་གཏོང་རྒྱུའམ་ཡང་ན་ཁོང་གི་སྲིད་དབང་སླར་གསོ་བྱེད་མིན་གྱི་མཐའ་མའི་ཐག་གཅོད་དེ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ལོས་ཨན་ཇེ་ལེས་ཀྱི་སྙན་གྲགས་ཆེ་བའི་ཧོ་ལི་ཝུད་རི་རྒྱུད་མངའ་ཁུལ་དུ། རེས་གཟའ་ལྷག་པའི་ཉིན་མོ་མེ་སྐྱོན་ཚབས་ཆེ་བྱུང་བའི་ནང་ལ་མི་ལྔ་སྲོག་སྐྱོན་བྱུང་བ་དང་། མེ་སྐྱོན་གྱི་གནོད་འཚེ་བྱུང་བའི་མངའ་ཁུལ་དེ་དག་ནས་ས་གནས་གྲོང་མི་13000ལྷག་ཙམ་ཞིག་སྡོད་གནས་ནས་ཉེན་གཡོལ་ཕྱིར་ཐོན་བྱེད་དགོས་བྱུང་ཡོད་པ་རེད། མངའ་ཁུལ་འདིའི་ནང་ལ་རླུང་ཤུགས་ཆེ་བའི་རྐྱེན་གྱིས་མེ་ལྕེ་རབ་ཏུ་འབར་ཞིང་རྒྱ་ཁྱབ་ཕྱིན་ཏེ། ཤིང་ནགས་དང་གྲོང་མིའི་ཁང་པ་མང་པོ་མེར་སྲེག་གིས་མེ་སྐྱོན་གྱིས་རྩ་མེད་བཟོ་བཞིན་པའི་ཁྲོད་དུ། མངའ་སྡེ་དང་དེའི་ཉེ་འཁོར་གྱི་མེ་གསོད་རུ་ཁག་གི་ལས་མི་བརྒྱ་ཕྲག་མང་པོས་མེའི་ཉེན་ཁ་འགོག་ཐབས་སུ་རོགས་རམ་གྱི་ལས་དོན་ཤུགས་ཆེ་བྱེད་བཞིན་པ་དང་། རེས་གཟའ་ལྷག་པའི་ཉིན་མོ་མངའ་ཁུལ་གྱི་ནང་ལ་རླུང་ཤུགས་ཕྲན་བུ་ཆུང་དུ་ཕྱིན་ཡོད་ཀྱང་། མེ་སྐྱོན་འདི་བཞིན་ད་ལྟ་ཡང་སྟངས་འཛིན་བྱེད་མ་ཐུབ་པར་ཉེན་ཁ་ལས་གྲོལ་ཐུབ་མེད་པ་རེད། ལོས་ཨན་ཇེ་ལེས་གྲོང་སྡེ་སྤྱི་ཁྱབ་པ་ཁེ་རིན་བེས་ཀྱིས་གསུངས་དོན་བྱས་པ་ཡིན་ན། ཨི་ཊོན་དང་ཕེ་རི་ཌའེ་སི་ས་ཁུལ་དུ་ད་རེས་ཀྱི་མེ་སྐྱོན་འདིའི་རྐྱེན་གྱིས་མི་མང་གི་སྡོད་གནས་མཁར་དངོས་2000ལྷག་ཙམ་ཞིག་མེར་སྲེག་ཕྱིན་པ་དང་། གནོད་སྐྱོན་གྱི་གྲངས་འབོར་འདི་བཞིན་ད་དུང་ཇེ་མཐོར་འགྲོ་སྲིད་པའི་ཉེན་ཁ་ཆེན་པོ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།